हमें देश को लॉकडाउन से बचाना है। དེང་སྐབས་རྒྱ་གར་ལ་ཉིན་ལྟར་ཏོག་དབྱིབས་ནད་དུག་གསར་དུ་འགོས་པའི་ནད་པ་100000་ལྷག་བརྒལ་བཞིན་ཡོད་པས། ནད་པ་གསར་ཐོན་གྱི་གྲངས་འབོར་ཛ་དྲག་རང་བཞིན་དུ་གྱུར་ཡོད་པ་དང་། དེ་ཡང་ད་ཆ་རྒྱ་གར་ལ་ཁྱབ་ཀྱི་ཡོད་པའི་ནད་དུག་འདི་ནི་ཏོག་དབྱིབས་གཉན་རིམས་19་ཡི་གཉན་སྲིན་གྱི་ངོ་བོ་དང་རྣམ་པ་འགྱུར་ལྡོག་ཕྱིན་པའི་རིགས་གཉིས་པའམ་Double Mutant་ཞེས་པ་དེ་ཡིན་པ་ངོས་འཛིན་གནང་བཞིན་ཡོད་པ་རེད་འདུག་ད་ལྟའི་ཆར་ནད་དུག་གི་རིགས་གཉིས་པ་དེ་རྒྱ་གར་ཙམ་མ་ཟད། ཨོ་སི་ཀྲེ་ལི་ཡ་དང་འཇར་མ་ནི། དབྱིན་ཡུལ། སིང་ག་པོར་དང་ཨ་རི་སོགས་ཀྱི་ནང་ཡང་ཁྱབ་གདལ་འགྲོ་བཞིན་ཡོད་པ་དང་། འདི་ག་རླུང་འཕྲིན་ཁང་ནས་ཨ་རིའི་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་འཕྲོད་བསྟེན་འགན་འཁུར་བ་ཨེམ་ཆི་རྣམ་རྒྱལ་ལྷ་དབང་ལགས་སུ་Double Mutant་འམ་ཏོག་དབྱིབས་གཉན་རིམས་19་ཡི་གཉན་སྲིན་གྱི་རྣམ་པ་འགྱུར་ལྡོག་ཕྱིན་པ་རིགས་གཉིས་པ་དེ་གང་འདྲ་ཞིག་ལ་ངོས་འཛིན་གནང་དགོས་པ་བཀའ་འདྲི་ཞུས་པས་ཁོང་གིས། རྒྱ་གར་ལ་ཡ་འབུ་དེ་བསྒྱུར་བཅོས་ཕྱིན་བྱས། བསྒྱུར་བཅོས་དེའི་ནང་ལ་བསྒྱུར་བཅོས་གཅིག་མ་ཡིན་པ་བསྒྱུར་བཅོས་གཉིས་ཕྱིན་འདུག་འབུ་གསར་པ་ཅིག་དེའི་ནང་ལ་ཁྱད་ཆོས་གཟུགས་པོའི་ནང་གསར་པ་འདྲ་བོ་ཅིག་གཉིས་ཆགས་བསྡད་ཡོད་རེད། ད་དེ་གཅིག་ཀ་ལི་ཧྥོར་ནི་ཡ་ནས་ཡ་བསྒྱུར་བཅོས་ཕྱིན་ནས་ར་འཕྲོད་པ་དེ་འདྲ་གཅིག་བྱས། རྒྱ་གར་ནང་ལ་ཁོ་རང་ར་འཕྲོད་པ་གཅིག་བསྒྱུར་བཅོས་གཉིས་པ་དེ་གཉིས་ཀ་ལོ་འབུ་གཅིག་གི་ནང་ལ་ཡ་ཁྱད་ཆོས་གཉིས་ཀ་ཚང་བསྡད་པ་དེ་འདྲའི་རྒྱ་གར་ནང་ལ་ར་འཕྲོད་པ་དེ་ལ་ཡ་Double Mutant་ཟེར་གྱི་རེད། དེ་ཉེན་ཁ་ཆེ་པོ་ཆགས་བསྡད་ཡོད་རེད། གཞི་རྩའི་ད་ལྟ་ཏོག་དབྱིབས་གཉན་རིམས་19་ཡི་གཉན་སྲིན་གྱི་ངོ་བོ་དང་རྣམ་པ་འགྱུར་ལྡོག་འགྲོ་བཞིན་པས་Double Mutant་ཞེས་པ་དེ་ནད་གཞི་གསར་པ་དེ་འདྲ་གང་ཡང་མིན་པ་དང་། དེ་ནི་ཏོག་དབྱིབས་19་གཉན་རིམས་ཡིན་པ་གང་ཞིག་ལ་ནད་འབུ་དེའི་ངོ་བོ་དང་རྣམ་པ་ཡང་སེ་འགྱུར་ལྡོག་འགྲོ་བ་ཞིག་ཆགས་ཀྱི་ཡོད་པ་དང་། གཉན་སྲིན་འགྱུར་ལྡོག་ཕྱིན་པ་དེ་འགོས་ཁྱབ་མྱུར་བ་ཡོད་པའི་ཐོག་ཉམས་ཞིབ་གནང་བཞིན་ཡོད་པ་རེད་འདུག་རྒྱ་གར་ནང་ལ་ཡིན་པ་ཡིན་ན་མ་ཧཱ་རཱཤ་ཏྲ་མངའ་སྡེ་ནང་ལ་ཡ་ནད་འབུ་འདིའི་རྐྱེན་གྱིས་Double Mutant་རྐྱེན་གྱིས་ཨ་ནི་མི་མང་པོ་ཞེ་པོ་ཅིག་ན་ཚ་ཁྱབ་བསྡད་ཡོད་རེད། ད་འདི་ད་ལྟ་སྔ་པོ་ཞེ་པོ་རེད། ད་ལྟ་Double Mutant་འདི་གིས་གང་ལྟར་མི་གཅིག་ནས་གཅིག་ལ་ཁྱབ་ཡ་མང་ང་ཡོད་རེད། ད་ཡང་གཅིག་ཁྱབ་ཚར་བའི་མཇུག་གུ་ལ་འདས་གྲོངས་མང་ང་འགྲོ་གི་རེད། ད་ན་ཚ་མང་ང་འཇུ་གི་རེད། ད་དེ་འདྲ་ལབ་ཡ་དེ་ད་ལྟ་སྔ་པོ་རེད། ཡིན་པ་ཡིན་ནའི་འཛམ་བུ་གླིང་གི་གང་ལྟར་དོ་སྣང་བྱས་ནས་བལྟས་བྱས་ཉམས་ཞིབ་བྱས་བསྡད་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ད་ལྟ་ཕྱི་རྒྱལ་འགའ་ཤས་ནང་ལ་ཡ་སྔོན་འགོག་ཁབ་མང་པོ་མ་རག་པ་དེའི་ནང་ལ་ཡ་Double Mutant་དེ་འདྲ་སླེབས་པ་ཡིན་པ་ཡིན་ན་དེ་ཡ་ཨ་ནི་སེམས་འཚབ་བྱེད་དགོས་པ་ཅིག་གནས་ཚུལ་ཆགས་བསྡད་ཡོད་རེད། ག་རེ་ཞུས་པ་ཡིན་ན། ད་ལན་རྒྱ་གར་ནང་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་སླར་ཡང་ཆེ་རུ་ཕྱིན་པའི་རྒྱུ་རྐྱེན་ནི་མི་མང་གུ་ཡངས་དུ་ཕྱིན་ཞིང་། མི་མང་གིས་ཁ་རས་གྱོན་རྒྱུ་ལྷོད་ཡངས་ཕྱིན་པ་དང་། ལྷག་པར་དུ་མི་ཕན་ཚུན་མཉམ་འཛོམས་བྱེད་ཡུལ་དུ་ཁ་རས་མ་གྱོན་པ་དང་བར་ཐག་མ་བཞག་པ་ལ་སོགས་ཐུག་ཡོད་པ་འབྲེལ་ཡོད་ཉམས་ཞིབ་པ་ཚོས་གསུང་གི་ཡོད་པ་རེད། གཞི་རྩའི་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཆེས་ཐོག་མར་མཆེད་པའི་ཏོག་དབྱིབས་གཉན་རིམས་19་ནད་གཞི་ལ་གདོང་ལེན་སླད་ད་ལྟའི་ཆར་སྔོན་འགོག་གི་སྨན་ཁབ་རྒྱག་འགོ་བཙུགས་ཡོད་པ་དང་། ཚན་རིག་པ་དང་ཉམས་ཞིབ་པ་ཚོས་སྔོན་འགོག་སྨན་ཁབ་དེ་ཡིས་ནད་འབུ་འགྱུར་ལྡོག་ཕྱིན་པ་དེ་ལ་སྔོན་འགོག་བྱེད་ཐུབ་མིན་ཐད་ཉམས་ཞིབ་གནང་མུས་ཡིན་ན་ཡང་། ཏོག་དབྱིབས་གཉན་རིམས་19་སྔོན་འགོག་ཐད་ཕན་ཐོགས་དང་ནུས་པ་ཆེན་པོ་ཐོན་ཡོད་པས། མང་ཚོགས་ནས་སྔོན་ཁབ་དེ་བརྒྱབ་དགོས་པར་སྐུལ་མ་གནང་བཞིན་ཡོད་པ་རེད། ད་སྔོན་འགོག་ཁབ་དེ་རྒྱབ་ཡ་གལ་ཆེ་ཤོས་རེད། ད་ལྟའི་ཆ་ལ་ཡ་ང་ཚོ་ལ་ན་ཚ་འདི་འཛམ་བུ་གླིང་ནས་ནད་ཡམས་འདི་མེད་པ་བཟོ་ཡ་གི་རེ་བ་འདི་སྔོན་འགོག་ཁབ་འདི་མ་གཏོགས་ཡོད་མ་རེད་ད་ལྟ། བྱས་ཙང་འདི་སྔོན་འགོག་ཁབ་འདི་མ་རྒྱབ་པ་ཡིན་ན་གཅིག་ནས་གཅིག་ལ་ཁྱབ། གཅིག་ནས་གཅིག་ལ་ཁྱབ་བྱས་བྱས་ད་ད་ལྟ་རྒྱ་གར་ལ་ཡིན་པ་ཡིན་ན་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་བ། བྱས་ཙང་འདི་གི་སྔོན་འགོག་ཁབ་འདི་གང་མང་མང་ཅིག་གང་མགྱོགས་མགྱོགས་ཅིག་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ག་ཅི་ན་མགྱོགས་པོ་རྒྱབ་མ་ཐུབ་པ་ཡིན་ན་འབུ་འདི་ངོ་བོ་འགྱུར་བྱས་ག་ལེ་ག་ལེ་སྔོན་འགོག་ཁབ་འདི་གིས་འབུ་འདི་ལ་ཁ་གཏད་བཅག་མ་ཐུབ་ཡའི་གནས་སྟངས་ཅིག་ཆགས་པ་ཡིན་ན་དེ་དུས་སྔོན་འགོག་ཁབ་རྒྱབ་ན་ཕྱི་དྲགས་ཀྱི་ཡོད་རེད། བྱས་ཙང་ད་ལྟའི་ཆར་ལ་ཡང་སྔོན་འགོག་གི་ཁབ་འདིས་འབུ་འདི་ཁ་གཏད་གཅོག་གི་ཡོད་རེད། ད་ཕལ་ཆེ་བ་ད་ལྟ་བར་དུ་ང་ཚོས་ཞིབ་འཇུག་བྱས་པ་འདི་ལ་ཡ། ད་གལ་སྲིད་འབུ་འདི་གི་ངོ་བོ་དེ་ཤུགས་ཆེན་པོ་འགྱུར་བ་ཡིན་ན་ཨ་ནི་སྔོན་འགོག་ཁབ་འདི་ཡང་བཟོ་བཅོས་རྒྱག་དགོས་ཡ་གནས་སྟངས་ཆགས་ཀྱི་རེད། བྱས་ཙང་དེ་འདྲའི་ཆགས་པ་ཡིན་ན་ཡང་ཁོ་དཀའ་ལས་ཐེབས་པ་རེད་བ། གཞི་རྩའི་ནད་ཡམས་གང་འདྲ་ཞིག་གི་གཉན་སྲིན་ཡིན་ན་ཡང་། དེ་ལ་དུས་ནས་དུས་སུ་རྣམ་པ་དང་ངོ་བོ་འགྱུར་ལྡོག་འགྲོ་བའི་ཁྱད་ཆོས་ཡོད་པ་དང་། ཏོག་དབྱིབས་19་གཉན་སྲིན་ལ་ཆ་མཚོན་ན་ད་བར་རྣམ་པ་འགྱུར་ལྡོག་ཕྱིན་ནས་གཉན་སྲིན་མི་འདྲ་བ་12700་ལྷག་བྱུང་ཡོད་པའི་ཁྲོད། དེ་སྔ་དབྱིན་ཡུལ་དང་བྷ་ར་ཟིལ། ལྷོ་ཨ་ཧྥི་རི་ཀ་ནས་ཐོན་པའི་ཏོག་དབྱིབས་གཉན་སྲིན་དེ་ཚོ་ཉེན་ཚབས་དང་ཛ་དྲག་རང་བཞིན་ཞིག་ཏུ་ངོས་འཛིན་བྱས་ཡོད། ད་ལྟ་རྒྱ་གར་ནང་ཏོག་དབྱིབས་གཉན་སྲིན་རིགས་གཉིས་པ་ཁྱབ་གདལ་འགྲོ་བཞིན་པ་དེ་ཚོ་ཉེན་ཚབས་ཆེ་བ་ཡོད་མེད་ཐད་གནས་ཚུལ་ཁ་གསལ་པོ་མེད་པ་དང་། ཉམས་ཞིབ་གནང་བཞིན་ཡོད་ན་ཡང་མང་ཚོགས་ནས་སྔོན་འགོག་གི་བྱ་གཞག་རྣམས་མུ་མཐུད་ལག་བསྟར་གྱིས་སྣང་མེད་དུ་གཏང་རྒྱུ་མེད་པ་དབྱེ་ཞིབ་པས་ནན་སྐུལ་གནང་གི་འདུག་བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།